ཨོ་བཀྲ་ཤིས་བདེ་ལེགས། ཡང་སྐད་ཆ་ཅིག་བཤད་ཀྱི་ཡིན་ད། དེ་རིང་ག་རེ་སྐོར་ལ་བཤད་ཀྱི་ཡིན་ཟེར་ན། ད་ང་ཚོ་ཕ་ཡུལ་དེ་ན་ན་འདྲ། དེ་ནས་མདོ་སྨད་ཀྱི་ས་ཆ་མང་པོ་ཅིག་ལ། དེ་ནས་ག་རེ་བྱུང་གི་འདུག་ཟེར་ན། ད་ང་ཚོ་家属ཡིན་ཟེར་གྱི་ཡོད་རེད། ད་ལས་བྱེད་པ་གི་སྐྱེ་དམན་དང་ད་ཁྱོ་ག་དེ་ཚོ་ད་ལས་ཁུངས་ཆུང་ཆུང་དེ་འདྲའི་གི་ནང་ནས་བསྡད། དེ་ནས་སྐད་ཆ་གི་ནང་ལ་རྒྱ་སྐད་འགའ་ཤས་འགའ་ཤས་ཅིག་བཤད། ད་ཡོང་གི་ཡོད་པ་བྱས། དེ་ནས་ག་རེ་ལབ་གི་ཡོད་རེད་ཟེར་ན། ད་ཞེ་པོ་ཧ་ལས་པོ་ཡ་མཚན་པོ་ཅིག་བྱས་ནས། ད་རྒྱ་ཡིག་སྦྱོང་དགོས་རེད། རྒྱ་སྐད་བཤད་དགོས་རེད། ད་དེ་མ་བྱས་ན། ད་ཅིག་མི་ཚེ་འདི་ལ་རེ་བ་མེད་མཁན་འདྲ་བོ་ཅིག་དེ་ནས་ད་ཅིག་ལས་ཀ་གཅིག་བྱེད་མ་ཐུབ་པ་དེ་འདྲ་ཅིག་མང་པོ་བཤད་ཀྱི་ཡོད་ས་རེད། དེ་ལྐུགས་པ་གི་སྐད་ཆ་རེད། ལྐུགས་པ་གི་ལས་ཀ་རེད། ཁྱོད་རང་ཚོ་ས་ཆ་ཆུང་ཆུང་གི་མི་རེད། སློབ་སྦྱོང་མེད་ནོ་གི་མི་རེད། ཁྱོད་རང་ཚོ་གི་ལས་ཀ་དེ་ཡང་ཁྱོད་རང་ཚོ་ལས་ཀ་རྙེད་ཀྱི་ཡོད་མ་རེད་བ། ལས་ཀ་མ་རྙེད་རེད། དེ་ནས་家属འདྲ་བྱས་ནས་བསྡད་བསྡད་ཡོད་རེད། དེ་ནས་ད་སྐད་ཆ་རྒྱག་པ་དེ་བཤད་ཀྱི་ཡོད་རེད། འཛམ་བུ་གླིང་ན་ཚན་རིག་དར་ས་དང་འཛམ་བུ་གླིང་གི་དེང་སང་གི་ཚན་རིག་དང་དཔལ་འབྱོར་དར་ས་དེ་རྒྱ་ཡིག་སྟེང་མ་རེད། རྒྱ་སྐད་ཀྱི་སྟེང་མ་རེད། དེ་དབྱིན་ཇི་རེད། ཁྱོད་ཚོ་དངོས་གནས་རིག་གཞུང་གི་ལ་ཀ་སྐད་ཆ་བཤད་ཀྱི་ཡོད་ན། རིག་གཞུང་གི་ལ་ཀ་སྐད་ཆ་བཤད་ཀྱི་ཡོད་ན་དབྱིན་ཇི་སྦྱོང་ལབ་དགོས་པ་རེད། རྒྱ་ཡིག་སྦྱོང་ལབ་དགོས་པ་མ་རེད། རྒྱ་ཡིག་དེ་ཀྲུང་གོ་གི་རྒྱལ་ཁབ་ཀྱི་ད་ཡི་གེ་ཡིན་ཟེར་གྱི་འདུག་བ། རྒྱ་གི་ཡི་གེ་ཡིན་ཟེར་གྱི་འདུག་བ། རྒྱ་ཡིག་གི་ལ་ཀ་ནས་ཚན་རིག་ཞིབ་འཇུག་ཟེར་ནས་དེ་འདྲ་ཡོད་མ་རེད། འཛམ་བུ་གླིང་གི་ལ་ཀ་ནས་ཚན་རིག་ཞིབ་འཇུག་གི་གནད་དོན་གལ་ཆེན་པོ་དེ་དབྱིན་ཇི་གི་ལ་ཀ་བཏོན་ནས་དང་སྐད་རིགས་གཞན་པ་ལ་ཀ་བཏོན་ནས་ཡོང་ཡོད་རེད་མ་གཏོགས་རྒྱ་ཡིག་སྟེང་ནས་ཡོང་ཡོད་མ་རེད། ཁྱོད་རང་ཚོ་གི་རྒྱ་ཡིག་རྒྱ་སྐད་ད་རྒྱ་སྐད་ཡག་པོ་ར་བཤད་ཤེས་གི་མ་རེད། ངས་དེ་མོ་ཟེར་བཤད་ཤེས་གི་མ་རེད། དེ་འདྲའི་འཇིགས་པོ་ཅིག་བྱས་དེ་ནས་དེ་རྩ་མ་ཚང་བ་དེ་འདྲའི་ཉན་དུ་ཚོགས་ནས་ད་ཅིག་འཕྱ་སྨོད་འདྲ་བཏང་ནས། བོད་སྐད་བོད་སྐད་ན་རྒྱ་ཡིག་མི་སྦྱང་ནོ་ར་རྒྱ་ཡིག་མི་ཤེས་ནོ་དེ་ཚང་མ་འཕྱ་སྨོད་འདྲ་ཅིག་དེ་འདྲའི་བཏང་ནས་བསྡད་ཡོད་ས་རེད། དེ་རང་ལྐུགས་པ་ཡིན་པའི་རྟགས་རེད། ཁྱོད་རང་ཚོ་དངོས་གནས་དྲང་ནས་རང་གི་བུ་ཕྲུག་ལ་ཤ་ཚ། དེ་ན་དབྱིན་ཇི་སྦྱོང་ཟེར་དགོས་རེད། དབྱིན་ཇི་གི་སློབ་གྲྭ་སོང་། འཛམ་བུ་གླིང་གི་སློབ་གྲྭ་གི་ལ་ཀ་འགྱོ་ཞིག་ང་ལྟ་བུ་གི་སློབ་གྲྭ་དེ་འདྲའི་གི་ནང་ལ་ད་ཨ་མའི་བུ་ཆུང་བ་རེད། བུ་ཕྲུག་ལ་ཤ་ཚ་རེད། དེ་མ་གཏོགས་ཁྱོད་ཚོ་རྒྱ་ཡིག་རྒྱ་སྐད་སྦྱང་ཟེར་གོ་འདུག་ལས་བྱེད་པ་བྱ་ཐུབ་གི་ཞིག་མི་ལ་གདོང་གནོན་བྱ་ཤེས་གི་ཐུབ་གི་ཟེར། ཁྱེད་ཚོས་གདོང་གནོན་མ་གཏོགས་ཉན་གི་མེད་ཨ། མི་ལ་སོ་པ་བྱ་ཡ་དང་མི་ལ་གདོང་གནོན་དང་མི་གཅར་རྡུང་བྱེད་ནོ་དང་མི་ལ་རྟོག་དཔྱོད་བཏང་ནོ་དང་ཞིབ་འཇུག་བྱེད་ནོ་དེ་མ་གཏོགས་ཁྱོད་ཚོ་ག་རེ་འཁྱོངས་གི་རེད། འཁྱོངས་གི་མ་རེད་བ། ཁྱོད་རང་ཚོ་རྒྱ་ཡིག་རྒྱ་སྐད་ག་འདྲ་བྱས་ཡིན་ན་ར་ཁྱོད་ཚོ་རྒྱ་ལ་བརྩི་གི་མ་རེད། ཁྱོད་ཚོ་རྒྱ་རེད་ཟེར་གི་མ་རེད། ཁྱོད་ཚོ་བོད་པ་ཡིན་ན་རེད། ཁྱོད་ངོ་གདོང་འདི་བོད་པ་ཡིན་ན་རེད། ད་ཁྱོད་རང་ཚོ་བོད་པ་བྱ་བསམ་མི་འདུག་ན་ར་བ། ཁྱོད་ངོ་གདོང་འདི་ངོ་གི་སྨུག་པོ་ཅིག་ཡོད་ར། ཁྱོད་ཚོ་ངོ་དཀར་པོ་ཡིན་པ་རྒྱ་གི་ངོ་དེ་འདྲ་ཡིན་ན་མ་རེད། དེ་ཤོག་དང་སོང་ཀོ་རི་ཡ་སོང་ཚང་མ་བྱས་དང་ནས་རྒྱ་མོ་འདྲ་བོ་རྒྱ་འདྲ་བོ་ཅིག་བྱས་དང་ད་རྒྱ་མ་རེད་ཟེར་གི་རེད། ནས་བོད་ནང་མ་ཡོང་། བོད་སྐད་མ་བཤད། བོད་གི་ས་ཆ་གི་ལས་བྱེད་པ་ར་མ་བྱ། རེད་བ། བོད་གི་ཟ་མ་ར་མ་ཟ། རྩམ་པ་ར་མ་ཟ། ཤ་ར་མ་ཟ། ད་བོད་པ་ཆགས་གི་མ་རེད། དེ་མ་གཏོགས་ཁྱོད་རང་ཚོ་ད་བོད་ནས་སྐྱེས་རེད། བོད་པ་ཆགས་ཚར་རེད། ད་བཤད་ཡོད་མ་རེད། ཁྱོད་ཚོ་བོད་པ་ཆགས་ན་ངོ་ཚ་གི་ཡོད་ས་རེད་བ། འདི་འདྲའི་ཁྲམ་པ་བླུན་པོ་ས་ཆུང་ཆུང་གི་མྱི་གི་ད་ག་རེ་ལབ་གི་ཡོད་རེད་ཟེར་ན། བོད་ཡིག་སྦྱང་ན་ཡག་པོ་ཡོད་མ་རེད། རྒྱ་ཡིག་སྦྱང་དགོས་རེད། བོད་ཡིག་ལ་ཅིག་ཁྱོད་ཚོ་བུ་ཕྲུག་ལ་ཤ་ཚ་གི་ཡོད་མ་རེད། ཁྱོད་ཚོ་ལྐུགས་པ་ཡིན་ནོ་ལྐུགས་རྟགས་བསྟན་གི་ཡོད་རེད། ཁྱོད་ཚོ་ས་ཆ་ཆུང་ཆུང་གི་ཁྱོད་ཚོ་ག་རེ་སྦྱང་ནོ། རྒྱ་ཡིག་སྦྱང་ནས་ག་རེ་བྱུང་སོང་ཡ། ཁྱོད་ད་རྒྱ་ཡིག་སྦྱང་ནས་ཁྱོད་རང་ཚོ་ཆི་ཟིག་བྱུང་སོང་། ཁྱོད་ཚོ་རྒྱ་ཡིག་སྦྱང་ན་ར་ཡོང་རྒྱུ་ཅང་ཡོད་མ་རེད། ཁྱོད་ད་རུང་ང་ཚོ་རྡོ་སྦིས་ལྟ་བུ་ལ་མཚོན་ན་བོད་ཡིག་སྦྱང་ནས། བོད་ཡིག་གི་ཐོག་ལ་ད་རྒྱ་ཡིག་དང་དབྱིན་ཇི་སྦྱང་ནས་ད་ལས་ཀ་རག་ཡོད་པ། སློབ་སྦྱོང་སྤྲད་ཡོད་པ་དེ་འདྲའི་མང་པོ་བྱུང་ཡོད་རེད། ང་ཚོ་རྡོ་སྦིས་གི་རྡོ་སྦིས་ཟེར་གོ་ད་ཡ་རྫི་ཟེར་གོ་ར་བ། འབུམ་རམས་པ་60་70་ཟེར་གོ་དེ་རྒྱ་ཡིག་སྦྱང་ནས་ཡོང་བ་མ་རེད་ད། དེ་བོད་ཡིག་སྦྱང་ནས་བོད་ཡིག་གི་ཐོག་ལ་ད་རྒྱ་ཡིག་སྦྱང་ནས་དེ་འདྲའི་བྱས་ནས་ཡོང་བ་རེད་མ་གཏོགས་རྒྱ་ཡིག་རྐྱང་རྐྱང་སྦྱང་ནས་ཡོང་ཡོང་བ་མ་རེད། རྒྱ་ཡིག་སྦྱང་ན་ཁྱོད་ཚོ་རྒྱ་གི་རྫ་ནང་ཆོག་གི་མ་རེད། ད་རྒྱ་གི་རྫ་ཆོག་གི་ཟེར་ན་འབུད་སོ། ད་ད་རུང་རྒྱ་ངོ་མ་ཆགས་གི་ཟེར་ན་ཁྱོད་ཨ་ཡེ་ཁྱོད་གི་རྐང་བ་ནས་སྟར་བཏང་གོ་ཟེར། རྒྱ་མོ་རྐང་འདམ་མ་ཟེར་བྱས་ཅིག་བ་དེ་འདྲ་ཅིག་བྱས་དེ་གི་འདུག་འབུད་སོ། ད་ནི་ཅི་ཁོ་ནི་ན། ད་ཡོད་པོ་ཅི་ད་ཁོང་ཕུ་ཚི་ལ་གཤེགས་ཚོ་ན་དེ་འདྲ་བྱས་འདུག་ད་རྒྱ་ཆགས་གི་རེད། དེ་མིན་ད་རྒྱ་གི་ཆགས་གི་མ་རེད། ཁྱོད་བོད་པ་རེད་ཟེར་གི་ཡོད་རེད། 身份证ལ་ཀ་ར་བོད་པ་ཟེར་བྲིས་ཡོད། ད་ད་ཤེས་ཡོད་མ་རེད། དེ་ནས་འདི་གི་家属གི་རྩ་མ་སོང་ནོ་དེ་འདྲའི་ཡོད་ས་རེད། ཤ་ཉོ་ཆས་ར་དེ་འདྲའི་ཡོད་མ་རེད། རྒྱ་མ་གང་རེད་འདི་འདྲའི་གཉིས་དེ་ནས་ཐང་ཤོག་ནང་ཁྱེར་ཡོང་ནས་ཚགས་པར་གི་ནང་ཁྱེར་ཡོང་ནས་དེ་ནས་ཅིག་ཧ་ལས་པ་ཡིན་ཟེར་གི་ཡོད་རེད་བ། དེ་ནས་རང་གི་ཕ་ཡུལ་གི་མྱི་ལྟ་གི་ཡོང་ན་ངོ་ཚ་དེ་ཅི་ཡོད་ར། དེ་ནས་ཕ་ཡུལ་གི་ལུག་ཤ་དང་མར་དང་རྩམ་པ་དང་དེ་རེ་སོང་ན་དགའ། དེ་འདྲའི་ཅི་ནས་དེ་འདྲའི་རྩ་མ་སོང་ན་དེ་འདྲའི་ཡོད། དཀྲུག་ཤིང་ཟེར་ཞུ་བ། དཀྲུག་ཤིང་གི་ལས་བྱེད་པ་དེ་ཚོ་རྩ་མ་ཚང་དེ་ཚོ། ད་དེ་འདྲ་མང་པོ་ཡོད་རེད། འདི་ཚང་མ་ཁྲམ་པ་རེད། ཁྱོད་ཚོ་ངོ་ཚ་གི་མེད་ནོ་རྟགས་རེད། ངའི་ཕ་མ་གཉིས་དེ་འདྲ་མིན་ད། ངའི་ཕ་མ་གཉིས་དེ་འདྲ་མིན། ཚང་མ་བཀྲ་ཤིས་བདེ་ལེགས།